དུས་རྒྱུན་དུ་ལུས་འགྲོ་འདུག་གི་སྤྱོད་ལམ་དེ་ཚོ་དེ་རྣམ་གཡེང་དང་བྲལ་བ་ཁོ་རང་གི་ཐོག་ནས་འགྲོ་གི་ཡོད་རེད། ངག་ཡང་ད་ནི་ཅིག་ཆགས་སྡང་གི་སྐད་ཆ་ད་ཅིག་བསྟོད་སྨད་ཆགས་སྡང་ལ་སོགས་པའི་གི་དེའི་དབང་དུ་འགྲོ་བ་དང་། སེམས་ཡང་དེ་ནི་འདས་པའི་གི་རྗེས་བཅད། མ་འོངས་པའི་མདུན་བསུ། ད་ད་ལྟ་གི་ཅིག་གི་ཤེས་པ་འདི་རྣམ་རྟོག་སྣ་མིན་སྣ་ཚོགས་དེ་ཚོ་གི་རྗེས་སུ་འགྲོ་ཡོང་དུས། ལུས་ངག་ཡིད་གསུམ་ཐ་མལ་པའི་ནང་དུ་ཤོར་ཡོང་དུས། དེ་ལ་བརྟེན་ནས་དེ་ནི་སྔགས་ཀྱི་སྐབས་སུ་ལ་གནས་པ་རྩ། གཡོ་བ་རླུང་། བཀོད་པ་བྱང་ཆུབ་སེམས་ཟེར་ཡ་དེ་ད་བར་དོ་སྐབས་སུ་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་གི་གནས་པ་རྩ། གཡོ་བ་རླུང་། བཀོད་པ་བྱང་ཆུབ་སེམས་དེ་ཐག་རིང་པོ་ཅིག་ཆགས་ཡོང་དུས་ལུས་དེ་གནས་པ་རྩ་རེད་དགོས་ཀྱི་ཡོད་རེད། དེ་ནས་ངག་དེ་གཡོ་བ་རླུང་ཆགས་ཀྱི་ཡོད་རེད། སེམས་དེ་བཀོད་པ་བྱང་ཆུབ་ཀྱི་སེམས་དེ་ལུས་ངག་ཡིད་གསུམ་དེ་དེ་ནས་དག་པའི་གི་རྩ། དག་པའི་གི་རླུང་། དག་པའི་ཐིག་ལེ་ལ་ཡང་འགྲོ་དགོས་ཀྱི་ཡོད་རེད། མ་དག་པའི་གི་རྩ། མ་དག་པའི་རླུང་། མ་དག་པའི་སེམས་གསུམ་པོ་དེ་དེ་ད་ལྟའི་ང་ཚོ་ཐ་མལ་པའི་གི་ལུས་ངག་ཡིད་གསུམ་དེ་ཆགས་ཀྱི་ཡོད་རེད། ད་རྣལ་འབྱོར་པ་གི་རྡོ་རྗེའི་ལུས། རྡོ་རྗེའི་ལུས་ངག་ཡིད་གསུམ་འཁྱེར་སོ་གསུམ་ཟེར་གྱི་འདུག་བ། ད་ལྟ་ང་ཚོ་སྔོན་འགྲོའི་སྐབས་སུ་ཕག་མོའི་བསྙེན་པ་བཏང་ཡོང་དུས། ཕག་མོའི་རྒྱུན་ཁྱེར་ནང་ལ་ཡ་འཁྱེར་སོ་གསུམ་ནས་རང་གྲོལ་ལྷུན་གྲུབ་ལོ་ཟེར་ཡ་ཚིག་དེ། འཁྱེར་སོ་གསུམ་ཟེར་ཡ་དེ་མ་དག་པའི་གི་རྩ་དེ་དག་པ་སྐུ་ལ་འཁྱེར་ཤེས་པ། མ་དག་པའི་གི་རླུང་དེ་དག་པ་གསུང་གི་དཀྱིལ་འཁོར་ལ་འཁྱེར་ཤེས་པ། མ་དག་པའི་གི་ཤེས་པའམ་མ་དག་པའི་ཐིག་ལེ་དེ་དག་པ་ཐུགས་ཀྱི་དཀྱིལ་འཁོར་ལ་འཁྱེར་ཤེས་ཡོང་དུས། དེ་ནས་རྩ་དང་རླུང་དང་ཐིག་ལེ་གསུམ་དེ་ངོ་བོ་རང་བཞིན་ཐུགས་རྗེ་གསུམ་ལ་ཡང་གནས་འགྱུར་བ་རེད། གནས་འགྱུར་ཟེར་བའི་ཚིག་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། དང་པོ་ནས་དག་པའི་གནས་སྐབས་ནས་བྱས་ནས་རྩ་དང་རླུང་དང་ཐིག་ལེ་གསུམ་དེ་ངོ་བོ་རང་བཞིན་ཐུགས་རྗེ་ལ་གནས་ཏེ་ཡོད་རེད་མ་གཏོགས། གསང་སྔགས་རྡོ་རྗེ་ཐེག་པའི་གི་དབང་བཞི་གི་རིམ་པ་ལ་བརྟེན་ནས། དེ་ནས་མ་དག་པ་དེ་ཐབས་ཀྱིས་བཙན་ཐབས་ཀྱི་ཐོག་ནས་དག་པ་ལ་ཚུར་བསྒྱུར་ཡོང་བ་ལྟ་བུ་མ་ཡིན་པ། རང་གནས་ཡེ་ཤེས་བརྒྱན་པར་འཆར་ཡོང་བ་རེད། སྐབས་དེ་དུས་ད་མན་ངག་གི་ལུགས་ལ་ཚིག་དེ་རེད་བ། རང་གནས་ཡེ་ཤེས་བརྒྱན་པར་འཆར་ཟེར་དུས། རང་གནས་ད་ནི་དག་པའི་སྐུ་གསུང་ཐུགས་སུ་དང་པོ་ནས་ཡོད་པ་དེ་ཡོད་པ་ལ་དབང་གིས་བྱིན་རླབས་ཀྱི་རྒྱུད་སྨིན། སྨིན་ནས་གྲོལ། གྲོལ་ནས་བརྟན་པ་ཐོབ་ཡོང་དུས། དེ་ནས་རང་གནས་ཡེ་ཤེས་ངོ་ཤེས་ཡོང་བ་རེད། ད་འདི་ཚོ་འདྲ་དེ་གལ་ཆེན་པོ་རེད། ཞེ་དྲག་གལ་ཆེན་པོ་རེད། ང་ཚོ་དབང་མང་པོ་ཞུ་གི་ཡོད་རེད་དེ། དབང་དོན་ཡེ་ཤེས་རྒྱུད་ལ་སྐྱེས་པའི་སྐབས་སུ་ལུས་འཁྲབ་པ་དང་འདར་བ་དང་གར་འཁྲབ་པ་ལ་སོགས་པ་རྣམ་འགྱུར་མང་པོ་སྟོན་ཡག་དེ། སྤྱིར་བཏང་སྔོན་མ་ཡིན་ན་ཡོང་བ། ད་ཅང་ཆེད་དུ་འཁྲབ་བཞག་པ་ཡིན་ན་ཡང་ནི་སུ་ལོགས་ཀ་རེད་མ་གཏོགས། འོ་དེ་འདྲ་གི་ཅིག་ཡོང་དགོས་པ་རེད། ད་དེ་མ་ཡོང་བར་དུ། དེ་མ་ཡོང་བར་དུ་དེ་ནི་རྡོ་རྗེ་ལུས་ངག་ཡིད་གསུམ་ལ་གནད་དུ་ག་ཚོད་ཡིན་ན་ཕར་བསྣུན་ཐུབ་པ་བྱེད་དགོས་ཀྱི་རེད་མ་གཏོགས། ལུས་ཐ་མལ་ངག་ཐ་མལ་ཡིད་ཐ་མལ་ལ་ཤོར་སོང་ན། དེ་ནི་དཀྱིལ་འཁོར་གསུམ་གྱི་གནས་ལུགས་ལ་ཡང་མངོན་དུ་གྱུར་ཐུབ་ཡག་གི་སྐབས་ཡོད་མ་རེད་ཟེར་ནས། ད་རྒྱུད་སྡེ་གོང་མ། བླ་མེད་ཀྱི་རྒྱུད་སྡེ་དེ་ཚོའི་ནང་ལ་དེ་རྩལ་དུ་བཏོན་ནས་གསུང་གི་ཡོད་རེད་པ། དེ་དང་འབྲེལ་བ་ཡོད་པ་ཅིག་གི་ཐོག་ནས་འདི་ལ་ལུས་འཕར་ཞིང་གཡོ་བ། ངག་སྣ་ཞིང་རྒོད་པ། སེམས་རྟོག་མེད་འོད་གསལ་གྱི་དབྱིངས་སུ་གྲོལ་བ་ཟེར། གྲོལ་བ་ཟེར་ཡ་དེ་རང་གྲོལ་ལ་བཤད་ཀྱི་ཡོད་རེད་མ་གཏོགས། དང་པོ་བཅིངས་རྒྱུ་ཡོད་པ་དེ་ནི་གཞི་ནས་བཙན་ཐབས་ཀྱི་ཐོག་ནས་གྲོལ་བའི་སྐད་ཆ་མ་རེད། རེད་བ། གནས་ལུགས་གཉུག་མའི་ཐོག་ལ་དང་པོ་ནས་གྲོལ་བསྡད་ཡོད་རེད་དེ། ཡིན་ན་ཡང་རྩལ་དང་རོལ་པ་ལ་ཞེན་ཅིང་ཆགས་པས་དེ་ཡིས་བཅིངས་སོང་བ་རེད་བ། ད་རྡོ་རྗེའི་ལུས་ངག་ཡིད་གསུམ་ལ་གནད་དུ་བསྣུན་ཡོང་དུས། དེ་ནི་ངམ་ངམ་ཤུགས་ཤུགས་ཀྱིས་གནས་ལུགས་གཉུག་མའི་ངང་དུ་ཕར་རྫོགས་པ་ཆེན་པོའི་སྐབས་སུ་འབྱམས་པ་ཟེར་ཡ་དེ་རེད། ཨ་འོ་མ་དང་འཇམ་མ་ས་འབྱམས། འོ་དེའི་ནང་དུ་ཕར་རང་བཞིན་ཉིད་ཀྱིས་འབྱམས་པ། སྔགས་ཀྱི་སྐབས་སུ་འོད་གསལ་གྱི་དབྱིངས་སུ་གྲོལ་བ། འོད་གསལ་གྱི་ཀློང་དུ་གྱུར་པ་ཟེར་ཡ་དེ་ཀློང་གྱུར་དང་ད་དེ་ཚོ་གཅིག་པ་རེད། འོ་དེ་ཉམས་མྱོང་རྒྱུད་ལ་འཇགས་པར་བཞག་པ་ཡིན་ནོ། ཁྱེད་རང་སློབ་མ་རྣམས་རྣམ་སྣང་གི་ཆོས་བདུན་དང་ལྡན་པ་ཟེར་དུས། ད་ཙོག་པུར་ཞུ་ན་འགྲིག་གི་རེད། རྣམ་སྣང་གི་ཆོས་བདུན་དང་ལྡན་པས། ལྡན་པ་དང་ལྡན་པའི་སེམས་ཀྱི་རྟེན། འོ་ད་བར་དུ་ཟེར་དོན་དེ་ད་ཡང་མ་མང་པོ་དཀྲུག་གོ། ཆོས་བདུན་དང་ལྡན་པའི་སེམས་ཀྱི་ལུས་དེ་རྣམ་སྣང་ཆོས་བདུན་བྱས། སེམས་ཀྱི་རྟེན་ལ་སྙིང་ག་ལ་ཡ། རང་གི་སྙིང་ག་ལ་ཀུན་ཏུ་བཟང་པོ་མཐིང་ག། འོ། ཀུན་ཏུ་བཟང་པོ་ཡོད་རེད་བ། རྫོགས་ཆེན་སྐབས་ལ་ཀུན་ཏུ་བཟང་པོ་ད་དེ། ཀུན་ཏུ་བཟང་པོ་མཐིང་ག་མཉམ་བཞག་གི་ཕྱག་རྒྱ་ཅན། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པར་གྱུར་པ་དེ་འདྲའི་ཅིག་བསྒོམ། འོ་དེ་འདྲ་བ་ཅིག་བསྒོམ་པ་བྱས། འོ་ད་གིན་མགོ་ལ་ཡ་ཀུན་ཏུ་བཟང་པོ་བསྒོམ་ཡོད་རེད། ཀུན་ཏུ་བཟང་པོ་ཟེར་ཡ་དེ། ད་སྐུ་མདོག་མཐིང་ག་ཅིག་བྱས། རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་བསྡད་པ་ཅིག་བསྒོམ་པ་རེད། དེ་མཚོན་བྱེད་ཀུན་ཏུ་བཟང་པོ་ཟེར་ཡོད་རེད། ད་དོན་དམ་ཀུན་ཏུ་བཟང་པོ་དེ་ག་རེ་བཤད་ཡོད། ད་དེ་ཚོ་ད་རྫོགས་ཆེན་སྐབས་ལ་གོ་སྤྱིར་བཏང་སྐད་ཆ་ཐུན་མོང་ཅིག་རེད་མ་གཏོགས། རྙིང་མའི་གི་རྫོགས་ཆེན་ནང་ལ་སྐད་ཆ་སྤྱིར་བཏང་དམིགས་བསལ་གང་ཡང་མ་རེད་བ། དེ་རེད། ད་ཡིན་ན་ཡང་ཞིབ་ཚགས་པོ་བྱས་ནས་རྫོགས་ཆེན་ནང་ལ་བཤད་ཡོང་དུས་ཀུན་ཏུ་བཟང་པོ་དང་བཟང་མོ་ཞེས། ད་དེ་ལ་ཡང་ད་ནི་ས་རིགས་སྟོང་གསུམ་གྱི་དབྱེ་བ་ཕྱེ་ཡོང་དུས་ཕྲ་རགས་ཀྱི་སྐད་ཆ་ཅིག་མང་པོ་བཤད་བསྡད་ཡོད་རེད། ད་དེ་རྙིང་མ་བ་ཐམས་ཅད་ཀྱིས་མཁྱེན་གྱི་ཡོད་རེད། དེ་རེད། ད་ཡིན་ན་དེ་ཚོ་རེ་རེ་བཞིན་དུ་འགྲོ་མ་དགོས་པ་བྱས། སྐད་ཆ་རྡོག་རྡོག་བཤད་ཡོང་དུས། མཚོན་བྱེད་ཀུན་ཏུ་བཟང་པོ་དེ་ད་ལྟ་མགོ་ལ་ཡ། རང་གི་སེམས་ཀྱི་རྟེན་སྙིང་གར་ཀུན་ཏུ་བཟང་པོ་མཐིང་ག་མཉམ་བཞག་གི་ཕྱག་རྒྱ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་ཅིག་བསྒོམ་ཡོད་རེད། ད་དོན་དམ་བྱང་ཆུབ་སེམས་དེ། དོན་གྱི་ཀུན་ཏུ་བཟང་པོ་བཤད་ཀྱི་ཡོད་རེད། དེ་ག་རེ་ཟེར་ན་མིང་ཡོད་མ་རེད། ཐ་སྙད་ཡོད་མ་རེད། རྗོད་བྱེད་དང་སྒྲ་ལ་སོགས་པས་མཚོན་ཐུབ་ཀྱི་མ་རེད། དེ་ག་རེ་ཟེར་ན་དེ་ནི་རིག་པ་སེམས་ཀྱི་ངོ་བོ་དེ་རེད་ཟེར་ཡོད་རེད། ད་རིག་པ་སེམས་ཀྱི་ངོ་བོ་ཟེར་ཏེ་རྫོགས་ཆེན་སྐབས་སུ་རིག་པ་རིག་པ་རིག་པ་ཟེར་གཙོ་བོ་བཤད་ཡ་དེ་རིག་པ་དེ། ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་མཐར་ཐུག་གི་གནས་ལུགས་ངོ་མ་དེ་སེམས་ཀྱི་གཉུག་མ་རང་བབས་དེ་ལ་རིག་པ་ཟེར་ཐ་སྙད་བཏགས་པ་རེད། ད་དེ་ཡེ་ནས་སྐྱོན་གྱིས་གོས་མ་མྱོང་པ། འཁོར་བའི་སྐྱོན་གོས་ཡོད་མ་རེད། མྱང་འདས་ཀྱི་ཡོན་ཏན་གྱིས་གོས་ཡོད་མ་རེད། བཤད་པའི་སྐབས་སུ་ང་ཚོ་འཁོར་འདས་ཀྱི་སྐྱོན་དང་ཡོན་ཏན་གྱིས་གོས་ཡོད་མ་རེད་ཟེར་དེ་སུ་ལ་གོས་ཡོད་མ་རེད་ཟེར་དུས་གོས་གཞི་ཅིག་དགོས་ཀྱི་ཤེས་དགོས་པ་རེད་བ། དང་པོ་གོས་གཞི་དེ་ག་བ་གོས་ཡོད་མ་རེད་ཟེར་བཤད་ཡོང་དུས་རིག་པ་གཏད་མེད་འདི་ལ་གོས་ཡོད་མ་རེད་གསུང་བ་རེད། ཀུན་མཁྱེན་ཀློང་ཆེན་པའི་ཆོས་དབྱིངས་མཛོད་ཀྱི་ནང་ལ། དེ་ནས་ག་རེ་གསུང་གི་ཡོད་རེད་ཟེར་དུས། རིག་པ་སེམས་ཀྱི་རྟེན་འདི་ལ། ད་ལྟ་སྤྲོས་མེད་རྣམ་དག་ཀུན་གཞི་ཡེ་ནས་མ་བཅོས་པ། བདེ་ཆེན་རང་ཤར་ཀློང་དུ་ཞོག་ཟེར་ཡ། ད་ལྟ་འདི་གི་ཚིག་དེ་ཆོས་དབྱིངས་མཛོད་ཀྱི་ནང་ན་ཏན་ཏན་ཡོད་རེད། དེ་འདྲ་ཡིན་དུས་རིག་པ་སེམས་ཀྱི་ངོ་བོ་ཉིད། རྟེན་གཞི་མེད་པའི་རིག་པ་མིང་དང་བྲལ་ཟེར་ཡ་དེ་ཆོས་དབྱིངས་མཛོད་ནང་ལ་ཚིག་གཅིག་ཡོད་རེད། རྟེན་གཞི་མེད་པའི་རིག་པ་མིང་དང་བྲལ། ཚིག་གཉིས་རུ་དགོངས་དག་རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས། རྟེན་གཞི་མེད་པའི་རིག་པ་མིང་དང་བྲལ་ཟེར་ཡོད་པ་ཆོས་དབྱིངས་མཛོད་ནང་ལ། འོ་དེ་རེད། ད་དེ་བཤད་ཡོང་དུས། རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས་ཟེར་བཤད་ཡོང་དུས། རྣལ་འབྱོར་ཟེར་བའི་སྐབས་སུ་ལ་ལམ་གྱི་རྣལ་འབྱོར་པ་ལ་བཤད། རྣལ་འབྱོར་དག་པའི་སེམས་ཟེར་བའི་སྐབས་སུ་ལ། ཐུན་མོང་བའི་སྐད་ཆ་བཤད་ཡོང་དུས། དག་དང་མ་དག་གི་སེམས་གཉིས་བཤད་པའི་སྐབས་སུ་ལ་དག་པའི་སེམས་ཟེར་བཤད། རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས་ཟེར་བའི་སྐབས་སུ། བལྟ་བྱ་སེམས་ཀྱི་ཚུར་བཞག་དེ་ལ་ལྟ་མཁན་གྱི་སེམས་ཀྱི་ཚུར་བལྟས་པའི་སྐད་ཆ་མ་རེད། འོ་ན་ག་རེ་གཉུག་མའི་ཀློང་དུ་རང་བབས་སུ་ཞོག་གསུང་གི་ཡོད་རེད། ད་ཕྱག་ཆེན་དང་རྫོགས་ཆེན་གཉིས་གཅིག་པ་རེད། དེ་སྐབས་ལ། གཉུག་མའི་སྙིང་ཀློང་དུ་རང་བབས་སུ་ཞོག་ཟེར་བའི་སྐབས་སུ་རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས། ད་གཉིད་རྒྱུ་ཡོད་རེད་པས་བཤད་ཡོང་དུས། འོ་ན་སེམས་ལ་སེམས་བལྟས་ན་གཉིད་རྒྱུ་ཡོད་རེད་པས་ཟེར་བཤད་ཡོང་དུས། ཚིག་རྐང་གཉིས་པ་དེ་གིས་རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས་རྟེན་གཞི་མེད་པས་ཟེར་བཤད་ཡོང་དུས། རིག་པ་ལ་རྟེན་གཞི་ཡོད་མ་རེད། བརྟེན་པ་ཡོད་མ་རེད། བརྟེན་པ་དང་རྟེན་གཞི་མེད་ན་དེར་ལྟ་མཁན་གྱི་སེམས་ཡང་ཡོད་མ་རེད། དེ་མེད་པས་རྟེན་གཞི་མེད་པའི་རིག་པ་མིང་དང་བྲལ་ཟེར་དུས་ཐ་སྙད་ཡོད་མ་རེད། མིང་ཡོད་མ་རེད། རྗོད་བྱེད་ཡོད་མ་རེད་ཞེས་པའི་ཚིག་འདི་ད་ལྟ་ཆོས་དབྱིངས་མཛོད་ནང་ལ་ཀློང་ཆེན་གྱི་གསུང་དེ་དང་འདི་ཡག་པོ་འདུག་བ། འདི་གཉིས་གཅིག་པ་རེད་འདུག་ག་མིང་ཙམ་འདི་ཞེས་བརྗོད་པ་འདི། རྡོ་རྗེ་སེམས་དཔས་མཚོན་དུ་མེད་ཟེར་ཡ་ཚིག་གཉིས་དེ་དང་ཆོས་དབྱིངས་མཛོད་ནང་ནས་རྟེན་གཞི་མེད་པའི་རིག་པ་མིང་དང་བྲལ་ཟེར་བ་དེ་རྫོགས་ཆེན་གྱི་སྐད་ཆ་གཉིས་དེ་གཅིག་པ་སླེབས་པ་རེད། འདུག་ག་ད་འདི་སྐབས་ལ་ཀུན་ཏུ་བཟང་པོ་ངོ་སྤྲོད་སྐབས་སུ་བྱང་ཆུབ་སེམས་ཀྱི་རང་བཞིན་འདི། ཀུན་ཏུ་བཟང་པོས་སྟོན་པར་དཀའ་ཟེར་དུས། ཀུན་ཏུ་བཟང་པོ་དངོས་སུ་ཞལ་མཇལ་ན་ཡང་སྟོན་ཡ་ཡོད་མ་རེད། ག་རེ་རེད་ཟེར་ན་རྒྱུ་མཚན་འདི་མིང་ཙམ་འདི་ཞེས་བརྗོད་པ་འདི། རྡོ་རྗེ་སེམས་དཔས་མཚོན་དུ་མེད་ཟེར། རྡོ་རྗེ་སེམས་དཔའ་དངོས་སུ་བྱོན་ན་ཡང་རང་ལ་རྟེན་གཞི་རིག་པ་ཁོ་རང་རྟེན་གཞི་དང་བྲལ་བ་ཡིན་དུས་རིག་པ་དེ་འདི་རེད་ཟེར་ནས་སྟོན་ཡ་ཡོད་མ་རེད་ཞེས་པའི་གི་ཚིག་རྟེན་གཞི་མེད་པའི་རིག་པ་མིང་དང་བྲལ་ཟེར་ཡ་ཆོས་དབྱིངས་མཛོད་ཀྱི་ནང་ལ་གསུངས་པ་དེ་དང་། འདིའི་སྐབས་སུ་མིང་ཙམ་འདི་ཞེས་བརྗོད་པ་དེ་རྡོ་རྗེ་སེམས་དཔས་མཚོན་དུ་མེད་ཟེར་བ་དེ་ཚིག་མ་འདྲ་མ་གཏོགས་དོན་གཅིག་པ་བྱས། ད་འོ་ན་ག་རེ་ངོ་ཤེས་དགོས་རེད་ཟེར་ན། འོ་ན་ཆོས་དབང་བསྐུར། ང་ཚོས་དབང་ཞུ། ངོ་སྤྲོད། ངོ་སྤྲོད་མཁན་གྱིས་སྤྲོད། ངོ་འཕྲོད་མཁན་གྱིས་འཕྲོད་དགོས་ཀྱི་ཡོད་ན། དེ་འདྲའི་གི་སྤྲོད་བྱ་དང་འཕྲོད་བྱ་དེ་ག་བ་ཐོག་ནས་མཛུབ་གུ་བཙུགས་དགོས་རེད། དེའི་མཚམས་དེ་ག་བ་བཞག་དགོས་རེད་ཟེར་བཤད་ཡོང་དུས། ཤོག་གུ་གཉིས་པ་དེ་གི་རིག་པ་སེམས་ཀྱི་ངོ་བོ་ཉིད། སྤྲོས་མེད་རྣམ་དག་ཡེ་ཤེས་ཡིན་ཟེར་བའི་གཞི་ལམ་འབྲས་བུ་གི་རྣམ་གཞག་གི་དགོངས་དག་ཞུ་ན། གཞི་ལམ་འབྲས་བུ་གི་རྣམ་གཞག་གི་དབྱེ་བ་མེད་པ། གཞི་དང་བྲལ་བ། ལམ་དང་བྲལ་བ། འབྲས་བུ་དང་བྲལ་བ་རེད། ཆེས་རྣམ་རྟོག་ལ་ནང་ལ་ཡ་རྣམ་རྟོག་ལ་གནད་དུ་བསྣུན་མཁན་གྱི་གང་ཟག་གིས་གཞི་ལམ་འབྲས་བུ་རྣམ་གཞག་དབྱེ་བ་ཕྱེ་གི་འདུག་རྣལ་འབྱོར་ཉམས་སུ་མྱོང་ཟིན་པའི་གང་ཟག་གི་ངོ་ལ་གཞི་ལམ་འབྲས་བུ་རྣམ་གཞག་ཡོད་མ་རེད། ག་རེ་ཟེར་ན་ཀུན་ཏུ་བཟང་པོ་ཡེ་ཤེས་ཟེར་ཡ་དེ་རྣམ་པ་ཀུན་ཏུ་ཡོད་པ་རེད་མ་གཏོགས། དེ་གཞི་འཁྲུལ་པའི་སྐབས། ལམ་སྦྱངས་པའི་སྐབས། འབྲས་བུ་མངོན་དུ་བྱེད་པའི་སྐབས་སུ་སོ་སོ་དེ་གནས་ལུགས་ཀྱི་ངང་ལ་ཡོད་མ་རེད་ད། ད་དེ་རེད་བ། ཕྱག་ཆེན་རྫོགས་ཆེན་ཚང་མ་ངོ་སྤྲོད་དེ་གཅིག་པ་སླེབས་ཀྱི་ཡོད་རེད། དེ་ཡིན་དུས་རིག་པ་སེམས་ཀྱི་ངོ་བོ་ཉིད། སྤྲོས་མེད་རྣམ་དག་ཟེར། སྤྲོས་མེད་ཟེར་བའི་སྐབས་སུ་སྐྱོན་གྱིས་མ་གོས་པ། ད་སྐྱོན་གཅིག་པུ་མ་རེད། སྤྲོས་པ་ཟེར་དེ་མྱང་འདས་ཡོན་ཏན་དང་འཁོར་བའི་གི་སྐྱོན། རེ་བ་དོགས་པ། ལྷ་འདྲེ་བཟང་པོ་ངན་པ་གང་གིས་ཀྱང་གོས་ཡོད་མ་རེད་ཟེར། སྤྲོས་པ་མེད་པ་ཟེར། རྣམ་དག་ཟེར་བའི་སྐབས་སུ་ལ་དེ་ཡང་ཡེ་ནས་མ་གོས་པ་རེད་མ་གཏོགས། དང་པོ་གོས། ལམ་གྱི་སྐབས་སུ་ལ་དབང་བཞི་གི་རིམ་པ་ཉམས་ལེན་བྱས། ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་རྒྱུད་ལ་སྐྱེས་ནས་དྲི་མ་ཟད་སོང་བ་མ་རེད། དེ་འདྲ་ཡིན་དུས་ཡེ་ནས་སྤྲོས་པ་མེད་པ་ཡིན་དུས་རྣམ་དག་ཟེར་ལབ་པ་རེད། རྣམ་པར་དག་པ། ཡེ་ཤེས་ཡིན་ཟེར་བའི་སྐབས་སུ་ལ། ལམ་གྱི་སྐབས་སུ་བླ་མའི་ངོ་སྤྲོད་པའི་སྐབས་སུ་གཞི་ཡི་ཡེ་ཤེས། ལམ་གྱི་ཡེ་ཤེས། འབྲས་བུའི་ཡེ་ཤེས་ཟེར་ནས་དབྱེ་བ་ཕྱེ་གི་འདུག་བ། དེ་ཕྱེ་དགོས་ཀྱི་རེད་བ། ངོ་སྤྲོད་སྐབས་སུ། ཡིན་ན་ཡང་ངོ་འཕྲོད་ཟིན་པའི་སྐབས་སུ་གཞི་ལམ་འབྲས་གསུམ་ལས་བྲལ་བའི་གི་གནས་ལུགས་དེ་ངོ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྣམ་དག་ཡེ་ཤེས་ཡིན་ཟེར་བའི་སྐབས་སུ་མཐའ་དང་དབུས། གཞི་དང་ལམ་དང་འབྲས་བུའི་གི་མཚན་ཉིད་རྣམ་གཞག་རང་བཞིན་དེ་དག་ཐམས་ཅད་ལས་འདས་པ་ཡིན། དེ་འདྲ་དེ་ལ་ཀུན་གཞི་ཡེ་ནས་མ་བཅོས་པའི་ཀུན་གཞི། ཀུན་གཞི་ཟེར་འདི་ཀུན་གཞི་འདི་ད་ལྟ་སེམས་ཙམ་པའི་སྐབས་ནས་བཤད་པའི་གི་ཀུན་གཞིའི་སྐད་ཆ་དེ་མ་རེད། འདི་སྐབས་ལ་ཀུན་གཞི་འདི་ འཁོར་འདས་ཀྱི་སྐྱོན་དང་ཡོན་ཏན་གྱི་དབྱེ་བ་ཟེར་དེ་ཕྱེ་མ་དགོས་པ་བྱས། གཞི་ལམ་འབྲས་བུ་གི་གནས་ལུགས་ཀྱི་ཡོན་ཏན་ཐམས་ཅད་དེ་དེའི་ངང་དུ་རྫོགས་བསྡད་པ། དེ་ཡང་ཡེ་ནས་རྫོགས་པ། དེའི་ངང་དུ་ཡེ་ནས་འབྱམས་པ། དེའི་ངང་དུ་ཡེ་ནས་རང་གྲོལ་གྱི་གནས་དེ་ཡོད་པ་ཡིན་དུས་དེ་ལ་ཀུན་གཞི་ཐ་སྙད་བཏགས་པ་རེད། ཀུན་གྱི་གཞི་ཟེར་ཡ་དེ། དེ་རེད་འདུག་བ། ཀུན་ཟེར་བའི་སྐབས་སུ་མང་པོ་རེད་བ། ཡིན་ན་ཡང་སོ་སོའི་སྐྱེ་བོའི་གནས་སྐབས་ལ་གཉིས་འཛིན་གྱི་བློ་གི་ནང་ལ་བསྡད་པའི་སྐབས་ལ་ང་ཚོ་ཀུན་ཟེར་དེ་དགོས་ཀྱི་ཡོད་རེད། ག་རེ་ཀུན་དགོས་ཀྱི་ཡོད་རེད་ཟེར་ན། འཁོར་བ། མྱང་འདས། བཟང་པོ། ངན་པ། རེ་བ། དོགས་པ། བསྐྱེད་རིམ། རྫོགས་རིམ་ལ་སོགས་པ། དབང་བཞི། སྣང་སྟོང་དབྱེར་མེད། གསལ་སྟོང་དབྱེར་མེད། རིག་སྟོང་དབྱེར་མེད། བདེ་སྟོང་དབྱེར་མེད་ཟེར་བཤད་དགོས་ཀྱི་འདུག་བ། དེ་བཤད་དགོས་ཀྱི་རེད་མ་གཏོགས་ཐམས་ཅད་ཆོས་ཉིད་ཀློང་དུ་གཅིག་རེད་ཟེར་ན་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་སློབ་མ་ལམ་ལ་བཀོད་དགོས་ཀྱི་ཡོད་རེད། བཀོད་པ་ལ་རང་ཉམས་ཀྱི་ཡོན་ཏན་རྒྱུད་ལ་སྐྱེ་ཡོང་དུས། དྲི་མ་མར་ཟད་རིམ་གྱི་ཐོག་ནས། རྟོགས་པའི་ཡོན་ཏན་སྐྱེ་རིམ་གྱི་ཐོག་ནས་གསལ་འགྲིབ་མང་པོ་ཅིག་ཡོང་གི་ཡོད་རེད། གསལ་བ་ལ་ཡང་ཇེ་གསལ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 ་འགྲོ་ནས་མཐར་རྟོགས་པ་མངོན་དུ་བྱེད་དགོས་ཀྱི་ཡོད་པ་ཡིན་དུས་ཀུན་ཟེར་དེ་དགོས་ཀྱི་ཡོད་རེད། ཡིན་ན་ཡང་མངོན་དུ་བྱས་ཟིན་པའི་གང་ཟག་ལ་ཟེར། ད་ཡང་གང་ཟག་བྱེ་བྲག་པ་ཅིག་བཤད་པ་རེད་བ། དེའི་ངོ་ལ། ཀུན་ཟེར་ཡ་དེ་གི་རྣམ་གཞག་དེ་དགོས་ཀྱི་མ་རེད། ག་རེ་ཟེར་ན་ཐམས་ཅད་ཀློང་དུ་གྱུར་པ་ཡིན་གསུངས་པ་རེད་ད། ད་དེ་ཀློང་ཆེན་གྱི་ད་ལྟ་ཆོས་དབྱིངས་མཛོད་ནང་ལ་སྐྱེ་ཤི་ཀུན་སངས་བདེ་སྡུག་ཀུན་ཏུ་སངས། ཀུན་སངས་ཀློང་ལ་བདེ་སྡུག་སྐྱེ་ཤི་མེད་ཟེར་ཡ་གི། ད་ཀུན་མཁྱེན་ཀློང་ཆེན་གྱི་གསུང་དེ་འོ་དེ་རེད་ད། སྐྱེ་ཤི་ཀུན་ཏུ་བཟང་པོ། བདེ་སྡུག་ཀུན་ཏུ་བཟང་པོ་ཟེར་ཏེ། ད་ཐམས་ཅད་དེ་ཀུན་བཟང་གི་ཀློང་དུ་ཁྱེད་རང་ཚོ་གིས་སྐྱེ་ཤི་བདེ་སྡུག་བཟང་ངན་དབྱེ་བ་མང་པོ་ཕྱེ་བསྡད་ཡ་དེ་རྣལ་འབྱོར་རང་ཉམས་མངོན་དུ་བྱས་པའི་གང་ཟག་ལ་དེ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་དེ་དག་ཐམས་ཅད་གྲོལ་གཞི་དེ། གྲོལ་ས་གི་གཞི་དེ། དེ་ནས་ཀུན་ཏུ་བཟང་པོ་རེད། ཀུན་ཏུ་བཟང་པོ་ཀློང་ལ་དེ་དག་གྲོལ་ཟིན་ན། དེ་ལྟར་མ་རྟོགས་པའི་གང་ཟག་གི་ངོ་ལ་དབྱེ་བ་མང་པོ་ཕྱེ་བསྡད་ཡ་དེ་གནས་ལུགས་ལ་ཡོད་མ་རེད། ག་རེ་ཟེར་ན་དེའི་ཀློང་དུ་གྱུར་ཟིན་པ་ཡིན་དུས་དེ་ལ་མིང་ག་རེ་བཏགས་པ་རེད་ཟེར་ན་ཀུན་ཏུ་བཟང་པོ་ཟེར་བཏགས་པ་རེད་ཟེར་ནས། དེ་རེད་བ། ད་ང་ཚོ་ཆོས་དབྱིངས་མཛོད་ཟེར་མཁན་ཐམས་ཅད་ཀྱིས་མཁྱེན་དགོས་ཀྱི་རེད་བ། རྙིང་མ་ཚོས་མཁྱེན་གྱི་ཡོད་རེད། འོ་འདུག་ཟེར་རེད། ད་འགྲེལ་བཤད་རྒྱག་ཡོང་དུས་དེ་འདྲ་མ་རྒྱབ་དགོས་ཀྱི་རེད་བ། ང་ཚོ་ངོ་སྤྲོད་ཡོད་ད། ད་ག་རེ་ཟེར་ན་འདི་སྐབས་དང་འབྲེལ་བ་ཡོད་པ་ཅིག་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན་ད་ལྟ་དོན་ཀུན་ཏུ་བཟང་པོ་ངོ་སྤྲོད་པ་ས་བཅད་ཁོ་རང་དེ་འགྲོ་གི་ཡོད་རེད་བ། འོ་འདུག་ཟེར་རེད། ཀུན་གཞི་ཡེ་ནས་མ་བཅོས་བདེ་ཆེན་རང་ཤར་ཀློང་དུ་ཞོག་ཟེར་དུས། མཚན་མོ་ཉལ་ན་འདྲ། ཉིན་མོ་ལས་ཀ་བྱས་ན་ཡང་འདྲ། འགྲོ་འདུག་སྤྱོད་ལམ་གང་གི་སྐབས་སུ་ཡང་ཨ་ནི་ཀུན་ཏུ་བཟང་པོ་ཀློང་ནས་རེད་ཟེར་བཤད་ཡོང་དུས། ད་མཐའ་ཡིས་མ་གོས་པ། གཏད་སོ་མཐའ་དག་ཞིག་པའི་གི་ཨ་ནི་རྣལ་འབྱོར་གྱི་ཀློང་དུ་གྱུར་པ་ཡིན་གསུངས་པ་རེད། ད་དེ་ད་ལྟ་ངས་ངོ་སྤྲོད་ཞུ་དགོས་ཡ་དེ་འདི་དོན་ཀུན་ཏུ་བཟང་པོ་ངོ་སྤྲོད་པ་ཟེར་དུས་འགྲེལ་བཤད་ཅིག་རྒྱབ་དགོས་ཀྱི་རེད་བ། ད་དེ་ངས་རྟོགས་པ་རེད་པས་ཟེར་ན་ངས་རྟོགས་ཡོད་མ་རེད། རེད་འདུག་བ། ཡིན་ན་ཚིག་གི་འགྲེལ་བཤད་རྒྱབ་པ་རེད། ད་ཡིན་ན་ཡང་མ་རྒྱབ་ན་འགྲིག་གི་མ་རེད། ཡང་རྒྱབ་དགོས་ཀྱི་རེད་བ། འོ་འདུག་སེ་རེད།